Ground ནང་ཐོན་མ་མྱོང་དེ་ཡིན་ན་first time ཡིན། First time ཡིན་རོ། སྐད་ཆ་བཤད་སྟངས་དང་འདི་འདྲས་ད་ག་ཞེ་དྲག་ཤེས་ཀྱི་མེད། ད་ཡིན་ན་སྐད་ཆ་འདྲ་མི་འདྲ་ཐོན་སྲིད་པ་རེད། ཧིན་དི་དང་འདྲ་མི་འདྲ་སྐད་ཆ་འདི་ལ་ཁྱེད་རང་ཚོ་འདི་མ་བྱེད་བྱེད་ཧ་གོ་ན་འགྲིག་གོ་རོ། སྤྱིར་བཏང་ང་རང་གི་ད་སེམས་པ་བཟོད་མ་སོང་། འདི་བྱས་ནས་ང་འདི་འདྲས་ཅིག་ground ཅིག་ནང་ཐོན་ནས་ལས་འགུལ་འདི་སྤེལ་བ་ཡིན་རོ། ང་ཚོ་མི་འདི་ཡིན་མི་དགོས། དང་བླངས་རང་ཁོ་རང་གི་ཚོ་དང་བླངས་རང་བྱས་ནས་ང་རང་ཚོ་གི་སུ་གཅིག་གི་འདི་ལ་ཁྱོད་བྱེད་ཤོག་གཉིས་བྱེད་ཤོག་ལབ་ཡོད་མེད། ཨ་ནི་འདི་ལ་སྤེལ་བའི་ང་རང་ཚོ་གི་ད་ལྟ་འདི་བུད་མེད་ཚོགས་པ་རེད། ཨ་ནི་དེ་ཚོ་གི་ད་ལྟ་ང་རང་ཚུར་ལ་ཚུར་ཕོན་སླེབས་ཕྱིན་ང་ཚོ་རོགས་པ་རྒྱབ་སྐྱོར་དེ་འདྲ་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་སོང་། འདི་ནང་བཞིན་ཚོགས་པ་མང་པོ་ཡོད་རོ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ལ་ད་མིང་རེ་རེ་ང་སྟོན་ཐུབ་མེད་རོ། ཡིན་ན་ཚང་མ་ལོག་གི་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་རོ། འདི་ན་མིང་རེ་རེ་ང་སྟོན་མ་སོང་གཅིག་མ་སོང་སེམས་པ་མ་ཕོག་རེ་བྱེད་རོ། ང་ཚོ་གར་འདི་ན་ནོར་སྲིད་པ་རེད་འུ་བྱེད་འགྲོ་འདུག་མང་པོ་རོ། ད་ཡིན་ན་མེན་འདི་རེད། ང་རང་ཚོ་གི་དེ་དམག་འདི་ཚོ་རའི་ཌར་འདི་ཚོ་མོ་ཊ་བཏང་མཁན་དང་འདི་ཚོ་གི་དེ་ད་རེས་དཔེ་མ་སྲིད་མི་མང་པོ་དེ་ལ་འདི་བྱེད་ཤག་དེ་སླེབས་ཤག་དཔེ་མ་སྲིད་དགའ་བོ་བྱུང་སོང་། ཚང་མ་ལ་ཐུགས་རྗེ་ཆེ་རོ། ཐུགས་རྗེ་ཆེ། སྙིང་ཐག་པ་ཐུགས་རྗེ་ཆེ། ད་གལ་ཆེ་ཤོས་འདིར་ག་རེ་རེད། ང་ཚོ་དེ་ལ་ད་ད་ལྟ་ལས་འགུལ་འདི་འདྲ་ཞིག་སྤེལ་ཡ་ལ་པར་མི་ཤོན་དགོས། པར་མི་ཤོན་དེ་ད་UT government གི་ང་ཚོ་དང་ཉི་མ་ཁ་ཚིག་ཏ་རིག་གཉིས་ཁོ་རང་བདུན་ཚིགས་ཡིན་དུས་ཙང་བདུན་ཚིགས་ལ་ང་ཚོ་གི་ཆ་བཞག་འདི་ལས་འགུལ་སྤེལ་བ་ཡིན། སྤེལ་ཚར་རྗེས་ལ་དཔེ་མ་སྲིད་ཀྱི་ད་པར་མི་ཤོན་ཡག་པོ་རག་སོང་། འདི་UT government ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གཉིས་འདུག་ད་ལྟ་ང་རང་ཚོ་རའི་ཌར་དེ་ཚོ་ད་མོ་ཊ་བཏང་མཁན་ག་རེ་རེད། གལ་ཆེ་ཤོས་ག་རེ། ད་རེས་ང་ཚོ་གི་ལས་འགུལ་དེ་དཔེ་མ་སྲིད་ཚགས་ཚུད་པོ་ཅིག་བྱུང་ན་མ་འོངས་པ་ང་ཚོ་ལས་ཀ་བྱེད་ཡ་ལ་དཔེ་ཡག་པོ་འོང་ས་རེད། ད་ལྟ་ཁོ་རང་ཚོ་ལབ་ན་པར་མི་ཤོན་ག་བ་DC དང་ག་བ་འགྲོ་བྱུང་ན་གདོང་པ་གདོང་དཔེ་ཡག་པོ་ང་ཚོ་རོགས་པ་བྱེད་སོང་། ད་དེ་ནང་བཞིན་ང་ཚོ་གི་ལས་འགན་རེད། ད་ང་ཚོ་ལས་འགན་ཡིན་དུས་ད་ལྟ་རའི་ཌར་མཁར་གདོང་ལ་དེ་ནས་ཕར་ནས་མཁར་གདོང་ལ་འགྲོ་ནས་མར་ཡོང་ཡ་རེད། ཨ་ནི་དེ་ལ་ད་ལྟ་VIP དང་དེ་འདྲ་སླེབས་ཀྱི་རེད། ཨ་ནི་དེ་ལ་མཛད་སྒོ་ཆུང་ཆུང་ཞིག་ཡོད་རེད། འདི་བྱས་རེད། ད་གལ་ཆེ་ཤོས་དེ་ལམ་ཁ་ལ་ད་རེས་ཁ་སང་ཊུ་རིསི་དཔེ་མང་པོ་ཡོད་རེད། རོ། ཨ་ནི་ལ་དྭགས་ཀྱི་དེ་འདྲ་ད་ཊེག་སི་ཌ་རའི་ཝར་དང་དེ་འདྲ་ཡོད་རེད། ད་དེ་ཚོ་ལ་ང་ཚོ་པར་མི་ཤོན་ཡོད་མདོག་མདོག་བྱས་རྫིག་པོ་བཤད་ད་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་བྱེད། དེ་ངས་ལག་པ་ཐལ་མོ་སྦྱར་གི་རོ། རི་ཀུ་ཨེ་སི་ཡིན། འདི་ང་རང་ཚོ་ཊུ་རིསི་དང་ག་འདྲ་ཡིན་ན་དེ་ག་འདྲ་ཞིག་ག་རེ་ཡིན་ན་ད་སིང་གལ་རང་སོ་སོ་རང་གིས་བརྟན་པོ་བྱས་ན་སྐྱེ་དགོས་ཡོད་མ་རེད། ད་ང་ཚོ་དེ་ད་ལྟ་ཤོག་གུ་ནང་ལ་ངས་བཀོད་ཤོར་རེད། དེ་བཀོད་ཤོར་དེ་ཊེ་ཕིག་ལ་བིལ་ཀུལ་ཌིས་ཊརབ་བྱེད་མ་ཡོང་ལབ་ནས་བཀོད་ཤོར་ད། ད་དེ་འགན་ཤུགས་ཆེན་པོ་ཞུགས་བྱས་ང་གཅིག་པོ་མ་རེད། ང་ཚོ་ཚང་མ་རེད། ང་ཚོ་མི་གཅིག་གི་ནོར་ཚར་ན་དཀོན་མཆོག་གསུམ་བོད་པ་གང་ཚང་ལ་སྐྱོན་རྒྱག་གི་རེད། ད་དེ་ཧ་གོ་བྱས་ཚང་མ་གང་ཚང་སྐྱོན་རྒྱག་གི་རེད། ད་ང་སྐར་མ་གཅིག་པོ་ཁེ་གོ་ཆི་བཞག་ཡ་ཡོད་མ་རེད། ང་རང་གི་གཅིག་སེམས་པ་ན་གཅིག་དྲན་རེད། ངས་ཀྱི་བྱེད་དགོས་བསམ་རེད། ངས་བྱེད་རེད་བྱེད་འདུག་ང་གཅིག་པོ་འཇོན་བཞག་རྒྱུ་ཡོད་མ་རེད། ག་རེ་བྱེད། ང་མི་གཅིག་ཀ་ར་པོ་ན་ཀ་བ་ལོག་ས་ཡོད་མ་རེད། ཕ་ཡོད་མ་རེད། ང་མི་གཅིག་ག་རེ་བྱེད། ང་ལ་ག་རེ་དེ་རོགས་པ་རྒྱབ་སྐྱོར་མང་དྲགས་དེ། ད་ད་ལྟ་རོགས་པ་དེ་མིང་རེ་རེ་སྟོན་དགོས་མེད་ཅེས་ཚེ་རིང་ཡོད་རེད། ཨ་ནི་དེ་ལྷ་རྒྱལ་ལ་དཀོན་མཆོག་གསུམ་དཔེ་མ་སྲིད་ཀྱི་རོགས་པ་ཡག་པོ་བྱས་སོང་། ཨ་ནི་མིག་དམར་དེ་ད་ལྟ་ཁོ་རང་ཚོ་དེ་འདི་ནང་བཞིན་གྱི་ད་མིང་ཚང་མ་དེ་བུད་མེད་ཚོགས་པ་ངས་ད་ལྟ་ངས་ལབ་བཞིན་པ་ཡིན། ཨ་ནི་ཚང་མ་གི་ད་དེ་མོ་ཊ་ནས་མཐུན་རྐྱེན་སྦྱར་ག་རེ་ཡིན་ད་ཚང་མ་དཔེ་མ་སྲིད་ཀྱི་ཡག་པོ་མཐུན་རྐྱེན་སྦྱར་སོང་། ཨ་ནི་སྐུ་ངོ་རང་ལ་ང་ཚོ་སྐུ་ངོ་གིས་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་གནང་སོང་། དེ་འདྲས་དེ་སོང་ཙང་ང་ཚོ་ལས་ཀ་དེ་འགྲུབ་པ་རེད་རོ། ད་རྒྱབ་སྐྱོར་ཅིག་མེད། རྒྱབ་རྩ་མེད་ན་སྐར་མ་གཅིག་གི་ཁེ་ཁུ་ཆི་ཐུབ་ཡ་ཡོད་མ་རེད། ང་ཚོ་མི་གཅིག་གི་ཁེ་ཁུ་ཆི་ཐུབ་ཡ་ཡོད་མ་རེད་རོ། ད་ནི་དཔའ་བོ་བློ་བཟང་རང་བཙན་ཁོ་རང་རང་གི་དོན་དག་དེ་ག་རེ་བྱས་ནས་སྐུ་ལུས་མེར་སྲེག་བཏང་ནས་མཆོད་མེ་ལ་ཕུལ་བ་རེད་རོ། ཚང་མ་མཁྱེན་མཁྱེན་ག་རེད་རོ། ཨ་ནི་འདི་ལ་ཆ་བཞག་ནས་ང་རང་ཚོ་ལས་འགུལ་སྤེལ་རོགས་བྱེད་གསུངས་འདུག་ཁོས། བོད་པ་ཡིན་ལབ་ཡ་ཆེ། ང་ཚོ་བོད་པ་རེད་བོད་པ། ཁམས་པ་ཡིན་མདོ་སྟོད་མདོ་སྨད་འདི་བྱེད་མ་ཡོང་གསུང་གི་འདུག་ད་འདི་ངས་བསྐྱར་དུ་ཡང་རི་པིཊ་བྱེད་དགོས་མེད་དགོངས་དག་རོ། ཡིན་ན་འདི་ད་ཚང་མ་ཧ་གོ་ཡ་ཆེད་དུ་ང་ཚོ་བོད་པ་རེད། ད་ང་ཚོ་བོད་པ་རེད། འདི་སྒོ་རྒྱབ་འདུག་བོད། Free Tibet བོད་པ་ང་ཚོ་བོད་པ་རེད་ད། དེ་བོད་པ་ཡིན་ཆ་བཞག་ད་ང་རང་ཚོ་དེ་ལས་འགུལ་དེ་སྤེལ་བར་པིས་ལ་ད་ངས་གལ་ཆེ་ཤོས་ད་རིང་ག་རེ་ཡིན། དངོས་གནས་ལག་པ་ཐལ་མོ་སྦྱར་ནས་ངས་ཚང་མ་ལབ་དགོས་རོ། ལྷོད་ལྷོད་བྱས་འགྲོ་རོགས་བྱེད། ཨ་ནི་ངས་ད་ལྟ་དེ་སི་ནི་ཡར་རའི་ཌར་འདུག་སི་ནི་ཡར་རའི་ཌར་འདུག་དེ་ཤོད། སི་ནི་ཡར་རའི་ཌར་དེ་འདུག་ཨོ། ཨ་ནི་འདི་ན་ད་ལྟ་ངས་ཧེལ་མེཊ་ལབ་བྱེད་རྒྱུ། ཧེལ་མེཊ་དེ་ཡིན་གཅིག་མིན་གཅིག་གོན་རོགས་བྱེད། ཨ་ནི་ད་འདི་རེད། ཚེ་རིང་འདུག་ཁོ་རང་རོཌ་ཀེབ་ཊེན་རེད། རོཌ་ཀེབ་ཊེན་ཁོ་སྒོ་ལ་འགྲོ་གི་རེད་ད། སྦག་སྦག་དེ་ཚེ་རིང་དེ་ལག་པ་བརྐྱངས། ཁོ་རེད། ཨ་ནི་འདི་རྗེས་ལ་ཁོ་རང་གི་རོཌ་ཐོག་ལ་ག་འདྲས་ཞིག་འགྲོ་ཡ་ག་རེ་ངེད་ཀྱིས་ཏེས་ལབ་ཀྱི་རེད། འདི་རྗེས་ལ་ཁོ་རང་གི་ཁོ་རང་བསམ་ཚུལ་ཅིག་བཤད་ཀྱི་རེད། འདི་ལ་ཕོ་ལོ་བྱེད་རོགས་བྱེད། ང་ཚོ་འདི་ལ་ངོ་རྒོལ་ལངས་ནས་ངས་རྒྱབ་གཅིག་བྱེད་གཉིས་བྱེད་རྒྱུ་ལབ་ཀྱི་མེད་ད། ཨོ་ཌར་བིལ་ཀུལ་མེད། ང་རང་ཚོ་ང་ཚོ་གཅིག་པ་ཡིན། ད་ད་ལྟ་འགན་ཆེ་བོ་ཞིག་ཡོད་སོང་ཙང་ང་ཚོ་གི་འདི་འདྲ་ལབ་དགོས་ཡ་ཅིག་ཆགས་སོང་རོ། ད་ང་ཚོ་འཁྱོག་གཏོང་དེ་འདྲ་མང་པོ་ཡོད་རེད། བེད་ཁོ་རང་འཇོན་ཤོས་རེད། ད་ཡིན་ན་རའིཌ་དེ་དཔེ་མ་སྲིད་བརྟན་པོ་བྱེད་རོགས། ཚང་མ་རའི་ཌར་ཚང་མ་ཡིན་བརྟན་པོ་བྱེད། ཨ་ནི་ཁོ་རང་སྒོ་ལ་འགྲོ་གི་རེད། ཚེ་རིང་སྒོ་འགྲོ་གི་རེད། དེ་རྗེས་ལ་རའི་ཌར་ལྔ་གི་རྗེས་ལ་སི་ནི་ཡར་རའི་ཌར་གཅིག་འགྲོ་གི་རེད། དེ་རྗེས་རའི་ཌར་ལྔ་གི་རྗེས་ལ་ངས་རྩབ་བརྒྱབ་ནས་རོ། སི་ནི་ཡར་རའི་ཌར་རེ་རེ་བླུག་གི་རེད། ཨ་ནི་ང་རང་ཚོ་སིང་གལ་ལའིན་འགྲོ་རོགས་བྱེད། ཚང་མ་སིང་གལ་ལའིན། མིག་གི་མཐོང་ཚུལ་ལ་ཡག་འོར་ཁར་སིང་གལ་ལའིན་འགྲོ། ང་ཚོ་ཊེ་ཕིག་གི་ཇམ་ཆགས་མ་རེད། ཨ་ནི་སི་ནི་ཡར་རའི་ཌར་སོ་སོ་དཀྱིལ་མ་དཀྱིལ་མ་བླུག་འདུག་སྦག་སྦག་ལྔ་བླུག་འདུག་སྦག་སྦག་ལྔ་གི་དཀྱིལ་མ་ལ་འཚང་ཁ་མ་རྒྱབ་རོགས་བྱེད། ཚང་མ་འཚང་ཁ་མ་རྒྱབ་རོགས་བྱེད། ཨ་ནི་འདི་ནང་བཞིན་གྱི་མོ་ཊ་བཏང་མཁན་དེ་ཚོ་དེ་ཨོ་ཝར་ཊེག་བྱེད་གལ་ཆེན་པོ་མ་རེད་ད། མོ་ཊ་ག་ཨོ་ཝར་ཊེག་བྱེད། ཧ་ལོ། ད་ད་རིང་འདི་ལ་སྐུ་ངོ་གཙོ་བོ་འདིར་ཕེབས་པའི་ང་རང་ཚོ་གི་ནང་པའི་ཚོགས་གཙོ་ཚོགས་གཞོན་དེ་རིག་འཛིན་རྡོ་རྗེ་ལགས་དང་། ཨ་ནི་ང་ཚོ་མང་ཚོགས་ཀ་བ་གསུམ། ཨ་ནི་དེ་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ང་རང་ཚོ་དེ་ལ་ཚོགས་པ་ཁག་ཨ་ནི་གལ་ཆེ་ཤོས་ཆེ་ཤོས་ད་ལྟ་ང་རང་ཚོ་མི་མང་རྣམ་པ་དང་ཨ་ནི་རའི་ཌར་ཚང་མ་དེ་ལ་དེ་རིང་ང་ཚོ་དེ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་ད་ད་ལྟ་ལས་འགུལ་གཙོ་བོ་དེ་ག་རེ་བྱེད་ཡིན་ལབ་ན་ཁྱེད་རང་ཚོ་ཧ་གོ་གི་རེད། དཔའ་བོ་བློ་དགའ་རང་བཙན་ཁོ་རང་གི་སྐུ་ལུས་དེ་མེ་ལ་ཕུལ་ད་མཆོད་མེ་ལ་ཕུལ་བ་རེད། འདི་ནང་བཞིན་གྱི་ང་རང་ཚོ་བོད་ལ་མི་ག་ཚོད་དེ་འདས་གྲོངས་བྱས་སོང་། ད་བརྒྱ་དང་ཧ་ལམ་70་མ་ཟིན་ཙམ་དེ་འདྲ་ཆགས་སོང་། ད་ཡིན་ན་ད་ང་རང་དེ་ག་རེ་ལབ་ན་ཁྱེད་རང་ཚོ་ཧ་གོ་གི་མ་སོང་། ང་རང་དེ་ང་དེ་ཡོང་དགོས་རྒྱུ་མཚན་ག་རེ་ལབ་ན་ད་ལྟ་ལས་འགུལ་དེ་དབུ་ཁྲིད་མཁན་དེ་ད་དང་པོ་དེ་ང་རང་ཆགས། ང་རང་རོགས་ཆགས་ཡོད། ང་རང་གི་སེམས་པ་དང་དེ་འདྲ་ཞིག་འཁོར་སོང་། ད་དེ་ང་ཚོ་དེ་འདྲ་ཅིག་མ་བྱས་ན་འགྲིག་གི་མ་རེད་བསམ་བསམ་འདྲ་བོ་ཞིག་བྱུང་སོང་། ཨ་ནི་ལས་འགུལ་དེ་ཉིད་ཀྱི་ད་ང་གཅིག་པོ་གཅིག་གི་ཡོང་ཡ་ཡོད་མ་རེད། ཀརྨ་བསོད་ནམས་རབ་བརྟན་གྱིས་ཁྱེད་ཀྱི་ཆེའུ་བསམ་ན་བྱེད་ཐུབ་ཡ་ཡོད་མ་རེད། ང་རང་སྤྱི་བཏང་གི་འདི་ལ་ཡོང་བཞག་རྒྱུ་ད་འདིར་དེ་མ་དང་པོ་ཡིན། ཡོང་ཐུབ་མི་དཔེ་གཟུགས་པོ་ཚང་མ་དར་གྱི་འདུག་སྐད་ཆ་བཤད་འདུག་བཤད་འདུག་རོགས། ད་ཡིན་ན་གལ་ཆེ་བ་ཡིན་ན་ད་ང་ལ་བེག་སཔོར་ཊི་ལབ་པར་ཁ་ལོ་ད་ང་ལ་རོགས་པ་ང་རང་ཚོ་ར་མ་དགོས་དང་བླངས་ཀྱི་ཡིན། ད་ལྟ་ཚོགས་པ་ལ་ན་ད་ཁ་ན་གྲོགས་པོ་འགའ་ཤས་ཅིག་གིས་ང་ཚོ་གྲོས་བསྡུར་བྱས་ནས་འདི་ལས་ཀ་དེ་ང་ཚོ་འགོ་ཁྲིད་པ་རེད། ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་དཔེ་ཡག་པོ་བྱུང་སོང་། ད་ད་ལྟ་འདྲ་བོ་ན་ཚེ་རིང་རེད། ད་ལྟ་རོཌ་མར་ཤལ་ཁོ་རང་གིས་ང་ལ་དཔེ་མ་སྲིད་རྒྱབ་སྐྱོར། ཨ་ནི་སི་པེ་ཤ་ལི་ད་ལྟ་ང་ཚོ་གི་ལྷ་རྒྱལ་ལ་ཧང་སང་ཡག་གི་ཉིན་མཚན་མེད་པ། ཨ་ནི་མིག་དམར་མིག་དམར་ཁོ་རང་འདྲ་བོ་ད་ལྟ་ཉིན་མཚན་ད་ད་རིང་ཁོ་འདི་ལ་འཇོན་བྱེད་ཐུབ་མ་སོང་། ཁོ་བར་ཌེ་ལི་འགྲོ་ཐུབ་སོང་། ད་ཁོ་རང་གི་ཉིན་མཚན་མེད་དང་འགོ་རྒྱུག་ནས་དེ་འདྲ་དཔེ་མ་སྲིད་རོགས་པ་ཆགས་ལ་ཡོད་པ་གནང་སོང་། ཨ་ནི་དེ་ནས་ད་ལྟ་ང་རང་ཚོ་བུད་མེད་ཀྱི་ཚོགས་པ་རེད། ཨ་ནི་ཁོ་རང་ཚོ་དཔེ་མ་སྲིད་རྒྱབ་སྐྱོར་ཧང་སང་ཡག་པ། ཨ་ནི་ང་ཚོ་ད་ལྟ་ལྷག་དཀར་གྱི་དེ་དུ་བ་རབ་རྒྱས་ལགས་ཁོ་རང་ཚོ་ཉིན་མཚན་མེད་པ། ཨ་ནི་དབང་འདུས། ཨ་འདི་ནང་བཞིན་ང་རང་ཚོ་རོགས་པ་ད་ལྟ་འཕེལ་རྒྱས་ད་མི་མང་པོ་བྱུང་། ཀརྨ་ཨོ་རྒྱན་ད་དེ་ནས་མིང་ཚང་མ་བཏོན་འདི་ན་བརྗེད་སྲིད་པ་རེད། འདི་དགོངས་དག་དགོངས་དག་ཐུགས་བདེན་ལ་ཡིན། ཨ་ནི་ང་རང་ཚོ་གི་ད་དོན་དག་དེ་ག་ལས་ན་དོན་དག་རྡོག་རྡོག་དེ་འདི་རེད། ད་དེ་མཐོང་གི་འདུག་དེ་རྒྱ་མི་གིས་བཟོས་བཞག་པའི་བཅའ་ཁྲིམས་གསར་པ་ཞིག་འདུག་ད་འདི་ལ་ལྟ་ནི་ང་ཚོ་གི་དཔའ་བོ་བློ་དགའ་རང་བཙན་ལ་འདི་ལ་མོས་མཐུན་མེད་ལབ་ནི་སྐུ་ལུས་མེ་སྲེག་ཕུལ། ཨ་ནི་ང་རང་ཚོ་ད་རེས་མོས་མཐུན་མེད། བརྒྱ་ཆ་100་ནས་100་མེད་ད་ང་། ད་དེ་རེད་བ། འདི་བཅའ་ཁྲིམས་དེ་ལ་ང་ཚོ་བེལ་ག་རེ་མོ་ག་རེ་བྱས་ན་མོས་མཐུན་མེད་རེད་བ། ཨ་ནི་འདི་ལ་ལྟ་ནི་ང་ཚོ་གི་མི་ཚང་མ་དེ་འདྲ་འཕྲོ་བརླག་འགྲོ་སོང་། མི་མང་པོ་དཔེ་འགྲོ་སོང་། ད་170་ལབ་ན་ལས་སླ་པོ་མ་རེད། མ་རེད་བ། ད་འདི་འདྲ་ལྟ་ནི་ང་ཚོ་གི་ད་ཁོང་རང་གི་ཁ་ཆེམས་དང་ད་ག་ལ་བ་ཁོང་རང་གི་ག་བོད་པ་ཡིན་ང་བོད་པ་ཡིན་ལབ་ཡ་ཞིག་ཨ་ནི་ཁྱེད་རང་ལས་ཀ་སྤེལ་མཁན་སྤེལ་འདི་ལས་འགུལ་སྤེལ་མཁན་སྤེལ་རོགས་གྱིས། འདི་གསུང་གི་འདུག་འདི་སོང་ཙང་ང་ཚོ་ལས་འགུལ་འདི་སྤེལ་ང་ཚོ་བྱེད་དགོས་རེད། ལས་འགུལ་བྱེད་མཁན་གྱིས་བྱེད་དགོས་རེད། བྱེད་ཐུབ་མཁན་རྒྱུག on the spot ground ལ་རྒྱུག་ཐུབ་མཁན་གྱིས་རྒྱུག་དགོས་རེད། བྱེད་མ་ཐུབ་དངུལ་གྱིས་ག་རེ་བྱེད་ན་ཞལ་འདེབས་བཏང་གནང་དགོས་རེད། ཁྱད་པར་ཡོད་མ་རེད། ད་འདི་འགྲོ་ས་བཟང་པོ་རེད། ང་ཚོ་བྱེད་དགོས་རེད། ང་ཚོ་བོད་རང་བཙན་མེད་ན་འདི་རེད། ད་མཐོང་གི་འདུག་ང་ཚོ་གར་འདུག་ད་ག་པར་འགྲོ་ན་སྐྱིད་པོ་མི་འདུག་ང་ཚོ་ལ་རང་བཙན་མེད་སོང་ཙང་ང་ཚོ་དཀའ་ངལ་འདི་འཕྲད་དགོས་རེད། ག་པར་ན་ང་ཚོ་ལ་ཨར་ཡོད། ཐོབ་པ་ལ་ཨར། ད་འདི་སེལ་ཐབས་བྱས་ན་ང་ཚོ་གི་ཤུགས་རྒྱག་དགོས་རེད། ད་ཤུགས་རྒྱག་ང་ཚོ་ཚང་མ་རུབ་ནས་ཤུགས་རྒྱག་དགོས་རེད། ཨ་ནི་ད་འདི་ལ་ཕེབས་ང་ཚོ་གི་ད་ད་ལྟ་ལས་འགུལ་འདི་བའིག་རེ་ལི་འདི་འདྲ་བྱས་ནས་བྱུང་རིག་འཛིན་ཚགས་པ། ཨ་ནི་རིག་འཛིན་ཚགས་པ་ཁོ་རང་ག་དུས་ཡིན་ན་ང་རང་ཚོ་ནང་པ་གི་ག་བ་དེ་བོད་པ་ག་བ་ཅིག་རྒྱ་བོད་ཅིག་ག་འདྲ་བྱས་ན་ད་ཁོང་ལ་ག་བ་ཞུས་ན་ཁོང་གི་ཡིན་ད་མེད་ཡིན་ད་མེད་དང་པོ་ནས་ཁོང་ཚང་ཡིན་ད་མེད་ཡིན་ད་ཕེབས་སོང་། དཔེ་མ་སྲིད་བཀའ་དྲིན་ཆེ། ག་དུས་ཡིན་ན་ང་ཚོ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་ང་རང་གི་འབོད་སྐུལ་གལ་ཆེ་ཤོས་ག་རེ་ཡིན་ན་རའི་ཌར་དེ་ཚོ་ལ། ད་ད་ང་རང་ཚོ་པར་མི་ཤོན་དེ་འདྲའི་དཀའ་ལས་ཞུ་བརྒྱབ་ནས་ཡུ་ཊི་ལ་དྭགས་གོ་མེན་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན། ཨ་ནི་སི་ཨི་སི་སབ་ཁོ་རང་ཞུས་དེ་འདྲ་ཞིག་རོགས་པ་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་རོ། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ། སི་ཨི་སི་ཁོ་རང་དེ་བཞུགས་ཐུབ་མ་སོང་། ཁ་ན་ན་ཕར་འབྲེལ་ནས་ཡོད་ལ་སོང་། དེ་དེ་བཞིན་ཕེབས་ཐུབ་མ་སོང་། ད་ཡིན་ན་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ལ་དྭགས་ཡུ་ཊི་ཚང་མ་གི་ཚང་མ་གི་ད་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། འདི་ལ་ང་ཚོ་གི་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཞུ་ཡ་རོགས་ལ། ཨ་ནི་ད་ང་ཚོ་གི་རའི་ཌར་དེ་ཚོ་ལ་ད་ད་རིང་གི་ལས་འགུལ་འདི་ལ། དེ་རིང་དེ་ནས་སྐུ་མགྲོན་གཙོ་ང་ཏང་བོད་གཞུང་ཡ་དེ་ནས་ལ་དྭགས་སི་སི་ཨར་ཨོ་དོན་གྲུབ་སྐུ་མདུན། དེ་ནས་ཚོགས་ལ་ང་ཏང་ཨེ་སོ་སི་ཌའི་རེག་ཊར་དང་ཨི་ཀ་གར་སྟེགས་སི་ཀ་བཞུགས་སྡོད་པའི་དེ་ནས་ཌིག་ནི་ཊི་རིས་ཡང་དཔོན་པོ་ལྷན་རྒྱས། དེ་སང་ཁག་ཅན། དེ་ནས་ངའི་ལ་དྭགས་ས་ཆགས་པའི་ཡོད་དེ་བོད་མི་ལྷན་རྒྱས་ཉེ་ཞ་ཚང་མ་ལ་དང་པོ་ད་ཇུ་ལེ་ཞུ། བདེན་པ། དེ་རིང་ཨི་ཟུག་ན་ས་ཞིག་ག་ང་ཏང་འཛོམས་མ་མཛད་དེ་ཡོད་དེ་ནོག་ཡུ་དེ་རིང་མན། ང་ཏང་ལོ་གཞུང་འཛོམས་མ། ཨི་ས་སྔན་ལ་མང་པོ་འཛོམས་ཀྱག་དེ་རིང་དམིགས་བསལ་ལས་ང་ཏང་འཛོམས་ཅེས་སི་རྒྱུ་མཚན་པོ། དེ་ནས་ང་ཏང་གཞུང་ང་ མ་ཏི་ཡས་དཔའ་བོ། ཁོང་དཔའ་བོ་རང་བཙན་སྐུ་མདུན་ནས་རང་སྲོག་པོ་ངེས་ཐུབ་ཅིག་རང་བོད་དེ་རང་དབང་ཕི་ཡ་སལ་ཏེ་པིན། དེ་ན་ཀ་དེ་རིང་ཉི་ཤེ་ཁོང་ང་རྩི་བ་མཛད་དེ་ཁོང་ཡིད་དུ་མཛད་དེ་ཉི་ཤ་བ་ན་དེ་རིང་པིས་ཕུལ་གོམ་བགྲོད་ཅིག་ནང་བའིག་རེ་ལི་ཞིག་ཉི་ཤེ་གྲ་སྒྲིག་མཛད་དེ་ཡོད་དེ་ནོག་བདེན་པ་དེ་ང་རང་མ་ཧ་པག་ཚོར་རག་ངའི་མིང་པོ་ཨི་ཀ་ང་བོད་ཆས་པ་ཚང་མའི་སང་ལ་ཉི་ཤ་ཚང་མ་སྙིང་ཐག་པ་ཐུགས་རྗེ་ཆེ། བོད་དེ་རྙོག་དྲ་བོ་དེ་རིང་མན་ལོ་མ་མང་པོ་བརྒྱ་ཕྲག་བརྒྱ་ཕྲག་ནས་འགྲུལ་ཏེ་ནོག་དེ་རིང་ཉི་ཤ་དཔའ་བོ་དཔའ་མོ་ཚང་མས་ཏུས་ཏུས་སེ་ཀ་རང་རང་སྲོག་ཀུན་ས་ལེ་ནང་འཇིག་རྟེན་ནས་ན་མངོན་བཅུག་རང་ནོག་བོད་དེ་བདག་པོ་ཁྱེད་དེ་ནང་བོད་མི་ཡིན་ཟེར་མཁན་པོ། རྒྱ་ནག་ལ་ཀ་ཟུག་ཞིག་གི་ཀ་དབང་ཞུ་ལ་ཟེར་མཁན་པོ་དེ་རིང་ཡུ་ཨེན་ནས་སྒོར་རྩེ་ག་སོང་སྟེ་དཔའ་བོ་རང་བཙན་ནས་རང་སྲོག་པོ་བཏང་ས་དེ་རིང་ང་ཏང་མངོན་བཅུག་ཚོད་དེ་ནོག་ངས་ཉི་ཤ་བོད་མི་ཚང་མ་ལ་དེ་ཞུན་ས་མ་རག་ང་རང་བོད་མི་ཙོགས་ཤིག་ས་མ་རག་ང་ནང་བོད་མི་ཡིན་ན་ང་རྒྱ་གར་ཡིན་ན་ང་ཐེ་ཚོམ་མེད། ང་རང་བོད་མི་ཙོགས་ཡིན། ཅི་ཟེར་ན་ངའི་ཆོས་ནང་ངའི་བླ་མ་འབྲེལ་ཏེ་ཡོད་ཅེས་པའི་རྒྱ་གར་ནང་ས་མཚམས་སེ་བོད་པོ་མཉམ་པོ་ཡོད་ཅེས་པའི་ངའི་ཅི་ཚང་མ་འབྲེལ་པོ་བོད་མི་ཙོགས་ཡིན། བདེན་པ། དེ་རིང་ཉི་ཤ་ནས་པའི་ངར་ཤུགས་པོ་ཆ་མ་ཟ་ཅིག་དེ་རིང་ང་ཏང་དཔའ་བོ་རང་བཙན་ནས་ཀ་ཟུག་ཞིག་རང་རང་སྲོག་པོ་སལ། དེ་ན་ཙོགས་ལ་ཏུས་ཏུས་སེ་ན་ང་ཐབས་སོ་སོ་ཀྱག་སྲོག་མ་ས་ནང་ང་ཏང་མངོན་བཅུག་ཅེས། དེ་ཙོགས་སུ་ནི་ན་ཉི་ཤ་ངན་མ་ཚ་ལ་ཚི་མ་ཚི་ཡ་ཉི་ཤ་ནི་རང་ཡི་བོད་དེ་ཕི་ཡ་རྒྱབ་སྐོར་པོ་ཅོ་གོ་ཤེས་པོ་མ་ཁག་ཅན་ཡིན་ནོག་དང་དེ་ནི་ཏུས་པེ་ན་ང་གཞོན་ནུ་མ་མང་པོ་ཞིག་ལམ་ནས་གཏོར་ར་ཟ་འདུག་བ་ཅུ། དང་དེ་ནི་ཕྲུ་གུ་ན་པ་ཏ་མི་རུ་བ་ཅུ། ང་མེ་ཨ་བི་མེ་མེ་ན་ཙམ་དཀའ་ངལ་བར་དོ་ང་ཏང་བོད་ལ་ཀྱག་ནགས་མཐོང་ཀྱག་ཟེར་མཁན་པོ་ཏུས་སེ་ན་མི་ན་དང་དེ་ནི་སྐྱིད་པོ་ན་བཞེད་འདུག་བ་ཅུ། དེ་ཙོགས་སུ་བཞེད་མ་ན་གོ་ཤེས་མ་ནོག་ཡང་བཞེད་བཅུག་ཅེས་ས་མ་ནོག་དེ་ཉི་ཤ་དཔོན་པོ་ནི་ཁག་གི་ནོག་ས་མ་རག་བདེན་པ་ང་རང་ནང་པའི་སྤྱི་ཚོགས་ཤིག་ན་ང་ནང་པའི་ནང་སྐྱེ་མཁན་ཅིག་ཡིན་ཅེས་བྱས་ཏེ། ནམ་ནམ་ང་ཏུས་ཐོབ་པ་ན་བོད་དེ་རང་དབང་ཕི་ཡ་ང་རང་ཏུས་སེ་ཀ་ང་རང་སྐད་དོན་བོར་ར་བོར་ཅེས་ཡིན། གཞན་ང་ལ་དྭགས་པ་ཡིན་ང་རྒྱ་གར་པ་ཡིན་ནང་བདེན་པ་ཌེ་མོ་ཀྲེ་སི་ནང་ང་རང་སྐད་པོ་བོར་ཅེས་ཟེར་ཏེ་དབང་ཆ་ཡོད་ཀྱག་རྒྱ་གར་ར་མེད་ན། ཅི་ཟེར་ན་ང་ཏང་ཚང་མ་རྒྱ་གར་ན་འདུག་སེ་ནོག་ང་ཏང་རྒྱ་ནག་ན་འདུག་སེ་མ་ནོག་སྐྱོད་པ་སང་བདེན་པ། དེ་རིང་ཀ་ང་ཁོང་མཚན་པོ་བཞེད། ང་ཏང་བའིག་ཨོར་ག་ནའི་ཛར་ཅོ་མཁན་ཁོང་མཚན་པོ་ཅི་མོལ། ཀརྨ། ཀརྨ་ལ། ཀརྨ་ལ་མ་ནས་ཁོང་ཊིམ་པ་ཐུགས་རྗེ་ཆེ་ཞུ། ཉེ་རང་ངོས་ནས་དེ་རིང་ཨི་ཟུག་ དང་པོ་ཚང་མ་མཉམ་དུ་སྐུ་པར་བྱུང་། ཨེག་སེབ་མེད་རོ། རྩ་བ་ཉིད་ནས་ཨེག་སེབ་མེད་རོ། འདི་ང་ཚོ་མེད་གཏུག་ཡ་རེད་ད། འདི་ང་ཚོ་མེད་གཏུག་ཡ་ཡིན་ད། ད་ག་རང་ལགས་སོ། རྩ་བ་ཉིད་ནས་ང་ཚོ་འདི་མེད་ད། འདི་ཨེག་སེབ་བྱེད་ཡ་ཁོ་ར་མེད། ང་ཚོ་མེད། འདི་ལ་འབྲེལ་བ་ཁོ་ར་མེད། ག་དུས་ན་འདི་བྱས་ནས་ང་ཚོ་དཔའ་བོ་བློ་དགའ་རང་བཙན་འདི་ལ་མེ་ལུག་ཕུལ་དགོས་རྒྱུ་མཚན་དེ་འདི་ལ་ཆགས་སོང་རོ། འདི་བྱས་ནས་ང་ཚོ་འདི་མེད་གཏུག་ཡ་ད། མེད་གཏུག་མ་ཡིན་ང་འགྲིག་ཡ་ཁོ་ར་མེད། དེ་བལྟས་ཤག་བལྟས་ཤག་ད་བལྟས་ཤག་ཡ་ད་བལྟས་ཤག་Out, out, out! China, China, China! Out, out, out! བོད་ཀྱི་བདག་པོ། Ethnic law, reject, reject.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  བོད་ཀྱི་བདག་པོ། བོད་མི་ཡིན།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  China, China, China! Out, out, out! China, China, China! བའིག་རེ་ལི་མཛད་དེ་དེ་ནས་ཁོ་རང་ངོས་ནས་ཧྲོ་སྟག་ལུང་ཡང་དེ་ནས་དཔའ་བོ་རང་བཙན་ནང་མཉམ་པོ་ཡིན་ཟེར་མཁན་དུ་ཁོའི་ནང་ཚང་ནང་མཉམ་པོ་ཡིན། དེ་ནས་ཁོའི་བོད་དེ་ཕི་ཡ་ཙམ་ཞིག་ཁོང་ན་ཚ་ན་ཡོད་ཟེར་མཁན་དེ་དེ་ཁོང་ཁོ་རང་ངོས་ནས་ལུགས་ལྟ་ན་ཡོད། ག་ས་དེ་ནས་དེ་ང་ཡི་ག་ཟུག་དེ་ཚང་མ་ལ་ཐུགས་རྗེ་ཆེ། Hello. China, China, China! China, China, China! UNO! We want justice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 ! ལེན་དགོས་ལེན་དགོས། རང་བཙན་ལེན་དགོས། ལེན་དགོས་ལེན་དགོས། རང་བཙན་ལེན་དགོས། བོད་ཀྱི་བདག་པོ། བོད་མི་ཡིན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 ། བོད་ལ་རང་དབང་དགོས། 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 བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་རང་བཙན། གཙང་མ་ཡིན། བོད་རང་བཙན། གཙང་མ་ཡིན། Free Tibet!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  བོད་ཀྱི་བདག་པོ། བོད་མི་ཡིན། China, China, China! Out, out, out! བོད་ཀྱི། We want justice! What we want! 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 We want justice! हमें क्या चाहिए? हमें आजादी चाहिए! क्या चाहिए? हमें क्या चाहिए? हमें आजादी चाहिए! हमें आजादी चाहिए! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། हमें क्या चाहिए? हमें आजादी चाहिए! हमें क्या चाहिए? हमें आजादी चाहिए! हमें क्या चाहिए? हमें आजादी चाहिए! हमें क्या चाहिए? तिब्बत की आजादी! भारत की सुरक्षा! की आजादी! भारत की सुरक्षा! भारत की सुरक्षा! तिब्बत की आजादी! हमें क्या चाहिए? Long live! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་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 རྒྱ་དམར་བོད་ནས། ཧེ་ལོ། ཚང་མ་ལོ། ད་ལྟ་ང་ཚོ་དེ་ལ་BJP District President རིག་འཛིན་ཆོས་འཕེལ་ལགས་ཀྱིས་ཨ་ནི་དེ་ལ་ཁ་བརྡ་ཅིག་གནང་ཡ་རེད་ཤག་ཚང་མ་བང་རིམ་བཞིན་ཕེབས་རོགས་ཞུ།